གསུང་ཚོགས་ཡོད་རེད། དེ་ཡིན་དུས་ག་ལ་དུས་ཚོད་ཞེ་དྲག་ཡོད་མ་རེད་ལ། ཨ་ནི་མགོ་དེ་ག་ལ་ཉག་གི་ཉོག་གི་ཞུ་གི་མེད། ད་ཁོ་ཐུག་ཞུ་ཆོག་ག་བྱེད། ཐ་མལ་དགྲ་བོ་ཡུལ་ནས་ཕྱུང་ཡང་ནི། ཡུལ་གཞན་དག་ཏུ་གནས་ཤིང་ཡོངས་སུ་ནི། ནུས་པ་བརྟས་ནས་དེ་ནི་ཕྱིར་ལྡོག་གི། ཉིན་མོ་དགྲ་ཚུལ་དེ་དང་འདྲ་མ་ཡིན། ཁ་སང་ཞུས་པ་རེད་བ། དེ་ཁ་སང་ཞུས་ཚར་བ་ཡིན། ཕྱི་རོལ་གྱི་དེ་ནས་དགྲ་བོ་ཟེར་མཁན་དེ་དང་ནང་གི་ཉོན་མོངས་པའི་དགྲ་བོ་ཟེར་མཁན་དེ་གཉིས་གཏན་ནས་འདྲ་གི་མ་རེད། ཕྱི་རོལ་དགྲ་བོ་ཟེར་མཁན་དེ་ཨ་ནི་བཅོམ་ཁག་པོ་ཅིག་རེད། ལན་གཅིག་བཅོམ་པ་ཡིན་ན་ཁོ་ནུས་པ་བརྟས་ནས། ཨ་ནི་ནུས་པ་རྒྱས་ནས་ཁོ་རང་གི་དེ་ནས་སླར་ཡང་ཚུར་ཕྱིར་ལྡོག་བྱེད་ཀྱི་རེད། ཉོན་མོངས་པའི་དགྲ་བོ་ཟེར་མཁན་དེ་སེམས་ཀྱི་གཏིང་ནས་གཅིག་ཕུད་ཚར་བ་ཡིན་ན་ཨ་ནི་ཕུད་གཅིག་མ་བྱེད་རེད། གཞན་གཅིག་ལ་གནས་བཅའ་ནས་ཨ་ནི་སྟོབས་སྐྱེད་བྱས་བྱས་ཚུར་གནོད་པ་བྱེད་ས་ཡོད་མ་རེད་ཅེས་དེ་ཁ་སང་ཞུས་ཚར་བ་རེད། ཞུ་མི་དགོས་ཡིན་ད། དེ་ནས་ག་ཚོད་སོ། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་། བདག་ཡིད་ལས་སེལ་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱ་ཕྱིར་གྱི། བློ་ཞན་དག་ལ་བརྩོན་པ་མེད་དོ་ཟེར། དེ་ཡང་ཁ་སང་རོབ་ཙམ་ཞུས་ཚར་བ་ཡིན་པ། ཉོན་མོངས་ཉོན་མོངས་ཟེར་དུས་སེམས་རྒྱུད་ཉོན་མོངས་པ་བྱེད་མཁན་གྱི་ཆགས་སོགས་ཉོན་མོངས་དེ་དག་ཟེར་སུས་སྤོང་དགོས་རེད་ཟེར་ན། ཆོས་རབ་ཏུ་རྣམ་འབྱེད་ཤེས་རབ་བམ་བདག་མེད་རྟོགས་པའི་ཤེས་རབ་འདི་ཉིད་ཀྱིས་ད་སྤོང་དགོས་ཀྱི་རེད། དེའི་ཤེས་རབ་ཀྱི་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ཀྱི་མིག་དེ་ཉིད་ཀྱིས་ད་ཉོན་མོངས་པའི་སྤོང་བ་བྱེད་མཁན་གྱི་ད་གཉེན་པོ་དེ་ག་རེ་རེད་ཟེར་ན། འོ་འདི་ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་བ། ཉོན་མོངས་ཉོན་མོངས་གཉིས་འདུག་གས། ཉོན་མོངས་དང་པོ་དེ་སེམས་རྒྱུད་ཉོན་མོངས་པ་བྱེད་མཁན། སེམས་རྒྱུད་རྨོངས་པ་བྱེད་མཁན། ཉག་གི་ཉོག་གི་བཟོ་མཁན། སེམས་རྒྱུད་པའི་མི་ཤེས་པ་བཟོ་མཁན། འོ་དེ་སུ་རེད་ཟེར་ན། ནང་གི་ཆགས་སོགས་ཉོན་མོངས་དེ་དག་རེད་བྱས་པ་རེད། རེད་བ། དེ་དག་གང་གིས་སྤོང་དགོས་ཀྱི་རེད་ཟེར་ན། ཐབས་གང་གིས་སྤོང་གི་རེད། བྱམས་པ་སྙིང་རྗེ་ལ་སོགས་པ་བསྒོམ་པ་ཙམ་ཞིག་གིས་སྤོང་ཐུབ་ཀྱི་རེད་པས་ཟེར་ན། སྤོང་ཐུབ་ཀྱི་མ་རེད་ཟེར། ཨ་ན་ག་རེ་རེད། ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ཀྱི་མིག་གིས་དེ་སྤོང་ཐུབ་ཀྱི་རེད་ཟེར། ད་བདག་མེད་རྟོགས་པའི་ཤེས་རབ་ཀྱི་མིག་གིས་ཨ་ནི་སྤོང་དགོས་རེད་མ་གཏོགས་ཐབས་དེ་ལས་གཞན། ད་ནི་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་པ་ནང་བཞིན། གནས་ལུགས་རྟོགས་པའི་ཤེས་རབ་འདི་མེད་པ་ལ་ཐབས་གཞན་བྱམས་སོགས་སྨོས་དང་འགལ་མེད་ཕྱིར་གསུངས་པ་ནང་བཞིན་རེད་བ། སྤོང་ཐུབ་ཀྱི་མ་རེད་ཞེས་པ་རེད། དེ་ཡིན་ཙང་བདག་ཡིད་ལས་སེལ་གང་དུ་འགྲོ་བར་འགྱུར། དེ་ལྟ་བུ་ཨ་ནི་ཤེས་རབ་ཀྱི་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་དེ་ཉིད་ཀྱིས་རང་གི་བདག་གི་ཡིད་ཀྱི་མཁར་དགུ་དེ་ནས་ཕར་བསལ་བྱས་བྱས་སྤངས་བྱས་བྱས་མེད་པ་ཅིག་བཟོས་པ་ཡིན་ན། ཉོན་མོངས་པ་འདི་གཞན་ཞིག་གང་དུ་འགྲོ་བར་འགྱུར། གཞན་རི་ར་བ་ལ་སོགས་པ་དེ་ནི་དེ་བར་འགྲོ་ས་ཡོད་མ་རེད། ཨ་ནི་མི་གཞན་ཞིག་གི་སེམས་ནང་ལ་ཕར་འཛུལ་འགྲོ་ས་ཡོད་མ་རེད། གང་དུ་འགྲོ་བར་འགྱུར། གང་ཡང་འགྲོ་ས་ཡོད་མ་རེད་ཟེར། བདག་ཡིད་ལས་སེལ་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱ་ཕྱིར་ང་། གཞན་ཞིག་ལ་གནས་བཅའ་བྱས་བྱས། ཕྱི་རོལ་དགྲ་བོ་ཟེར་མཁན་དེ་གནས་འདི་ནས་ང་རང་ཚོ་དེ་ནས་པའི་ཁོ་འཐབ་རྩོད་འདྲ་བོ་བྱས། ཁོ་ཕམ་བྱས་བྱས། ཁོ་དེ་ནས་པའི་ཡུལ་གཞན་ཞིག་ལ་བྲོས་བྱོལ་ཕྱིན་པ་ཡིན་ན། སྐྱབས་བཅོལ་ཕྱིན་པ་ཡིན་ན་ཡང་། ཡང་ཡུལ་གཞན་ཞིག་ལ་གནས་ཚང་གཡར་དེ་སྐྱབས་བཅོལ་བྱས་བྱས། ཨ་ནི་ཁོ་དཔུང་གི་ཚོགས་འདྲ་བོ་དེ་ནས་པའི་ཞེ་པོ་ཅིག་ཁོ་རང་གི་སྟོབས་འདྲ་བོ་ཡར་སྐྱེས་སོང་ན། སླར་ཡང་ཚུར་དགྲ་བྱེད་ཡ་ཡོད་རེད་བ། ཉོན་མོངས་པའི་དགྲ་བོ་འདི་ནང་གི་སེམས་ཀྱི་མཁར་སྒོ་དེ་ནས་ཅིག་ཕུད་ཚར་བ་ཡིན་ན། ཨ་ནི་གང་དུ་འགྲོ་བར་འགྱུར། འགྲོ་ས་ཡོད་མ་རེད། ཁོ་གཞན་ཞིག་ལ་འགྲོ་ས་ཡོད་མ་རེད། གཞན་ཞིག་ལ་བསྡད་ས་གང་ཡོད་མ་རེད། རེ་ཞིག་གནས་ཚང་འདྲ་པོ་སྐྱབས་བཅོལ་འདྲ་པོ་བྱེད་ས་གང་ཡོད་མ་རེད་ཟེར་བ། གང་དུ་འགྲོ་བར་འགྱུར། གང་དུ་གནས་ནས། གང་དུ་གནས་གང་དུ་འགྲོ་བ་ཡོད་མ་རེད། གནས་ས་ཡོད་མ་རེད། གཞན་ཞིག་ལ་གནས་སྟོབས་སྐྱེས་ནས་ཚུར། ཨ་ནི། ཡང་འཁོན་ལན་འདྲ་པོ་སློག་ཡག་གོ་སྐབས་དེ་ཡོད་རེད་པས། དེ་ཡོད་མ་རེད། དེ་ཡིན་ཙང་། ཕྱི་རོལ་ཉོན་མོངས་བཅོམ་པ་ལས་ཀྱང་། ཕྱི་རོལ་དགྲ་བོ་བཅོམ་པ་ལས་ཀྱང་ནང་གི་ཉོན་མོངས་བཅོམ་པ་དེ་ནི་ཞེ་དྲག་ལས་སླ་གི་རེད། ང་ཚོ་སེམས་ཀྱི་གཏིང་ནས་ཆོས་ཁ་ཞེ་གཉིས་མེད་ཀྱི་ད་ཆོས་ཅིག་བྱེད་ཀྱི་ཡིན་ན། ནང་གི་ཉོན་མོངས་པ་དགྲ་བོ་ཟེར་མཁན་ཁོ་བཅོམ་པ་དེ་ལས་སླ་པོ་ཅིག་རེད་གསུང་གི་ཡོད་པ་རེད། རེད་བ། བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་འདྲས་གསུང་གི་འདུག་གས། ཉོན་མོངས་འོ། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་ཟེར། གང་དུ་གནས་ནས། འོ་དོ། བདག་ལ་གནོད་པ་གནས་བཅའ་ནས་སྟོབས་སྐྱེས་ནས་བདག་ལ་གནོད་པ་བྱ་བའི་ཕྱིར་སླར་འོང་བར་རིགས་ཏེ་མི་རིགས་ཟེར། སླར་འོང་རིགས་ཀྱི་མ་རེད། ཡོད་མ་རེད། ཡོང་ས་ཡོད་མ་རེད་ཟེར། བདག་གནོད་བྱ་ཕྱིར་གང་ཟེར་དུས་བྱ་ཕྱིར་འོང་ཟེར་དུས་འོང་ས་ཡོད་རེད་པས། ཡོང་ས་ཡོད་མ་རེད་ཟེར། ཡོང་ས་ཡོད་མ་རེད་ཟེར། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་། དེ་ཡིན་ཙང་ད། བློ་ཞན་དག་ལ་བརྩོན་པ་མེད་པར་ཟད་པ་རེད་ཟེར། ང་རང་ཚོས་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ཟེར་ན་འདྲ། ཨ་ནི་པའི་དམ་པའི་ཆོས་ལ། ཨ་ནི་པའི་བློ་འདྲ་པོ་དེ་ཧ་ཅང་ཤུགས་ཞན་དྲགས་པ་ཡིན་ཙང་འབད་བརྩོན་གྱི་བརྩོན་པ་དེ་ཧ་ཅང་ཤུགས་ཞན་དྲགས་པས་ལན་པ་རེད་མ་གཏོགས། འབད་རྩོལ་ཆེན་པོ་ཅིག་ལ་ཆོས་ལ་བརྩོན་པ་དེ་ནི་པའི་དྲག་པོ་ཅིག་ཡོད་པ་ཡིན་ན། ཨ་ནི་ཉོན་མོངས་པ་ཟེར་མཁན་དེ་བཅོམ་པ་དེ་ལས་སླ་པོ་ཅིག་རེད་ཟེར་བ། བློ་ཞན་དག་ལ་བརྩོན་པ་མེད་པ་ཙམ་དུ་ཟད་པ་རེད་ཟེར། ཁོ་སྤོང་བྱེད་སྙིང་པོ་མེད་པ་མ་རེད། སྤོང་མ་ཐུབ་པ་མ་རེད། སྤོང་ཡག་དེ་ཧ་ཅང་ནས་དཀའ་པོ་དེ་འདྲས་བྱས་གལ་མ་རེད་ས། ཕྱི་རོལ་དགྲ་བོ་བཅོམ་པ་ནང་བཞིན་གྱི་དེ་འདྲས་ཀྱི་དེ་ཁག་པོ་བྱས་གལ་མ་རེད་བྱས་པ་རེད། ཡིན་ན་ཡང་ད་ག་རེ་བྱས་པ་རེད་ཟེར་ན། ཐོག་མ་མེད་པ་ནས་ད་བར་དུ་ལ་ང་རང་ཚོ་ནང་གི་ཉོན་མོངས་པའི་དགྲ་བོ་འདི་སུ་ཡང་ང་རང་ཚོ་བཅོམ་ཐུབ་ཀྱི་ཡོད་མ་རེད། བཅོམ་རྒྱུ་ཕར་བཞག་ནས་ཨ་ནི་བའི་ཉོན་མོངས་པ་དེ་ནི་བའི་མངོན་གྱུར་བ་རེ་རེ་གཉིས་རེ་ལ་མགོ་མ་མནན་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་པ་རེད་ཟེར་ན། བློ་ཞན་དག་ལ་བཙུན་པ་མེད་པ་ཙམ་དུ་ཟད་པ་རེད་ཟེར། འོ། བློ་ཞན་པ་དམ་པའི་ཆོས་ལ་ཟེར་ན་འདྲ། ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ཟེར་ན་འདྲ། འོ་འདི་འདྲའི་བློ་གྲོས་ཞན་པ་དག་ལ། ཆོས་ལ་བཙུན་པའི་བཙུན་པ། དམ་པའི་ཆོས་ལ་བཙུན་པའི་བཙུན་པ་ད་མེད་པ་ཙམ་དུ་ཟད་པ་རེད། འབད་རྩོལ་བརྩོན་འགྲུས་འོ་འདི་འབད་པ་ཙམ་དུ་ཟད་པ་རེད། དེ་འདྲ་ཅིག་ཡོད་ན་ད་ཟེར་གྱི་ཡོད་པ་རེད། ད་དེ་ཁ་ཞེ་གཉིས་མེད་དམ་པའི་ཆོས་ལ་བཙུན་པའི་བཙུན་པ་ཅིག་ང་རང་ཚོ་ལ་བརྩོན་འགྲུས་ཅིག་ཡོད་པ་ཡིན་ན་ད། ཨ་ནི་ཉོན་མོངས་པ་ཟིན་མཁན་ཁོ་བཅོམ་པ་དེ་ད་ལས་སླ་པོ་རེད་གསུང་གི་ཡོད་པ་རེད། བློ་ཞན་དག་ལ་བཙུན་པ་མེད་པར་ཟད། ཉོན་མོངས་རྣམས་ནི་ཡུལ་ན་མི་གནས། ཉོན་མོངས་པ་ཟེར་མཁན་དེ་ད། བརྟགས་ཤིང་དཔྱད་པ་ཡིན་ན་ཉོན་མོངས་ཟེར་མཁན་ཁོ་ཡང་སེམས་ཀྱིས་བཏགས་པ་ཙམ་ཞིག་མ་གཏོགས་གང་ཡོད་མ་རེད་ཟེར། ཉོན་མོངས་རྣམས་ནི་ཡུལ་ན་མི་གནས། ཉོན་མོངས་པ་ཟེར་མཁན་དེ་བཏགས་དོན་བཙལ་ག་འགྲོ་ག་ཡིན་ན་ཁོ་ཡང་བློས་བཏགས་པ་ཙམ་ཞིག་རྟོག་པས་ཕར་བཏགས་པ་ཙམ་ཞིག་རེད་མ་གཏོགས་ཅིག་ལ་ཁོ་ཡང་ཨ་ནི་ཚུར་ཐུབ་ཏུ་གྲུབ་བསྡད་པའི་དེ་འདྲས་ཅིག་ཡོད་མ་རེད་ཟེར། ཡོད་མ་རེད། དེ་ག་རེ་ཟེར་ན་ཉོན་མོངས་རྣམས་ནི་ཡུལ་ན་མི་གནས། ཉོན་མོངས་པ་སྐྱེ་སའི་ཡུལ་དེ་གང་ལ་བརྟེན་ནས་སྐྱེ་བ་རེད་ཟེར་ན་ཡུལ་སྒྲ་བརྙན་བར་གསུམ། ཨ་ན་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་དེ་འདྲས་ཀྱི་དངོས་པོ་ལ་བརྟེན་ནས་ཉོན་མོངས་པ་དེ་སྐྱེ་གི་ཡོད་རེད། ཡིད་དུ་འོང་བ་ལ་བརྟེན་ནས་ཆགས་པ། ཡིད་དུ་མི་འོང་བ་ལ་བརྟེན་ནས་ཞེ་སྡང་། ཨ་ནི་བར་མ་ལ་བརྟེན་ནས་གཏི་མུག་འོ་དེ་འདྲས་རེད་བ། དེ་འདྲས་ཡུལ་སྐྱེ་དེ་ནས་ཉོན་མོངས་སྐྱེ་སའི་ཡུལ་སྒྲ་བརྙན་བར་གསུམ་མམ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་ཆོས་འདི་དག་གི་སྟེང་དུ་ཉོན་མོངས་ཟེར་མཁན་ཁོ་བཏགས་དོན་བཙལ་ག་འགྲོ་ན། ཨ་ནི་གཟུགས་ཀྱི་སྟེང་དུ་ཉོན་མོངས་ཟེར་མཁན་དེ་འདུག་གས། སྒྲ་ཡི་སྟེང་དུ་འདུག་གས། དྲི་ཡི་སྟེང་དུ་འདུག་གས། ཨ་ནི་ཡིད་དུ་འོང་བའི་སྟེང་དུ་འདོད་ཆགས་ཟེར་མཁན་དེ་ཡིད་དུ་འོང་བའི་སྟེང་དུ་འདུག་གས། ཨ་ནི་ཞེ་སྡང་ཟེར་མཁན་དེ་ཡིད་དུ་མི་འོང་བའི་དངོས་པོ་དེའི་སྟེང་དུ་འདུག་གས། ཏོག་ཅིག་བཙལ་ག་འགྲོ་གི་ཡོད་ན་དེ་བཙལ་ས་ཡོད་མ་རེད་ཟེར། ཡོད་མ་རེད། དེ་ལ་ཉོན་མོངས་རྣམས་ནི་ཡུལ་ན་མི་གནས། དབང་ཚོགས་ལ་མེད། ཨ་ནི་ཉོན་མོངས་པ་ཟེར་མཁན་དེ་ཡུལ་དབང་པོ་རྐྱེན་ཟེར་མཁན་གསུམ་ལ་བརྟེན་སྐྱེ་དགོས་ཡོད་དུས་ག་ལ། དབང་པོ་མིག་གི་དབང་པོ་ནས་ཡིད་ཀྱི་དབང་པོ་བར་དེ་དབང་ཚོགས་ལྔ་ཟེར་གི་རེད་པས། མིག་གི་དབང་པོ། རྣ་བའི་དབང་པོ། སྣ་ཡི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ། དབང་པོ་དེ་དག་གི་སྟེང་དུ་ཡང་ཉོན་མོངས་ཟེར་མཁན་ཁོ་བཏགས་དོན་བཙལ་ག་འགྲོ་ན། ཨ་ན་མིག་གི་དབང་པོ་ཟེར་མཁན་ཁོ་རེད་འདུག་གས། མིག་གི་དབང་པོ་ཟེར་མཁན་དེའི་སྟེང་གི་རྡུལ་ཕྲ་རབ་རེ་རེ་ནས་ཉོན་མོངས་ཟེར་མཁན་ཁོ་རེད་འདུག་གས། ཨ་ན་རྣ་བའི་དབང་པོ་དེ་རེད་འདུག་གས། སྣ་ཡི་དབང་པོ་དེ་རེད་འདུག་གས། དེ་འདྲའི་བྱས་བཙལ་ག་འགྲོ་གི་ཡིན་ན་ཡང་། ཨ་ནི་དབང་པོ་དེ་དག་གི་སྟེང་ནས་ཉོན་མོངས་པའི་ཆ་ཤས་སྤུ་ཙམ་ཞིག་བསྟན་རྒྱུ་ཡོད་མ་རེད། དེ་ཡིན་ཙང་ཉོན་མོངས་ཟེར་མཁན་དེ་བརྟགས་ཤིང་བཙལ་ནས་བཏགས་དོན་བཙལ་ག་འགྲོ་ན་དབང་པོའི་སྟེང་དུ་ཡོད་རེད་པས། དེ་ཡང་ཡོད་མ་རེད། དབང་པོ་དབང་ཚོགས་ལ་ཡང་མེད་ཟེར། དབང་ཚོགས་ཀྱི་བར་ན་ཡང་ཡོད་མ་རེད། དབང་པོ་ལ་ཡང་མེད་ཟེར། བར་ན་ཡང་མེད་ཟེར་ན། ཨ་ན་ཡུལ་དང་དབང་པོ་གཉིས་ཀྱི་སྤོ་རུག་ཐུབ་པ་ཅིག་ལ། ཡུལ་དབང་གཉིས་ཀྱི་སྤོ་རུག་ཐུབ་པ་ཅིག་ལ། ཡུལ་བ་མ་ཡིན་པ། དབང་པོ་བ་མ་ཡིན་པ། ཡུལ་དབང་གཉིས་ཀྱི་སྤོ་རུག་དེ་ག་ལ་ཨ་ནི་ཁོ་གནས་ས་ཅིག་ཡོད་རེད་པས། ཁོ་དེ་ཡོད་རེད་པས། དེ་འདྲས་ཅིག་ལ་ཁོ་བཙལ་ས་ཡོད་རེད་པས། དེ་ཡང་བཙལ་ས་ཡོད་མ་རེད། ཡུལ་དེ་དག་བར་ན་ཡང་མེད་ཟེར། ཡུལ་དང་དབང་པོ། འོ་དེ་འདྲ་གང་ཡང་ཡོད་མ་རེད། ཡུལ་གྱི་སྟེང་དུ་ཡང་ཁོ་བཏགས་དོན་བཙལ་ན་རྙེད་ས་ཡོད་མ་རེད། དབང་པོའི་སྟེང་དུ་བཏགས་དོན་བཙལ་ག་འགྲོ་ན་ཁོ་རྙེད་ཡ་ཡོད་མ་རེད། དབང་ཚོགས་གཉིས་ཀྱི་བར་ན་ཡང་ཡུལ་དང་དབང་པོ་གཉིས་ཀྱི་སྤོ་རུག་ཐུབ་པ་ཅིག་ལ། འོ་དེ་འདྲ་འདྲ་བོ་ཅིག་ལ་ཡང་འདོད་ཆགས་ཟེར་མཁན་ཁོ་བཏགས་དོན་བཙལ་ག་འགྲོ་ན། ཞེ་སྡང་ཟེར་མཁན་ཉོན་མོངས་འདི་དག་བཏགས་དོན་བཙལ་ག་འགྲོ་ན་དེ་དག་ན་ཡང་མེད་ཟེར། དེ་ལས་གཞན་པའང་མེད་ན། ཨ་ན་ཡུལ་དབང་པོ་དེ་དག་གི་བར་ན་དེ་ལས་གཞན་ཞིག་གི། དེ་དག་ལས་ངོ་བོ་གཞན་ཞིག་གི་ཨ་ན་ཉོན་མོངས་ཟེར་མཁན་ཅིག་ད་དངོས་གནས་ཚུར་ཐུབ་ཏུ་གྲུབ་བསྡད་པ་ཅིག་ཡོད་རེད་པས་ཟེར་ན། ཁོ་ཡང་ཡོད་མ་རེད། ད་དེ་ཁོ་ཡང་ཡོད་མ་རེད། ད་བར་ན་དེ་ལས་གཞན་ན་ཡང་མེད་ན་དེ་དག་གང་ནས་འགྲོ་བར་འགྱུར། དེ་དག་བརྟགས་ཤིང་བཙལ་ན་གང་དུ་གནས། གང་དུ་འགྲོ། འགྲོ་ས་ཡོད་མ་རེད། རང་གི་སེམས་ཀྱིས་བརྟགས་པ་རེད། སྣ་ཚོགས་ཡིད་དགའ་མེ་ཏོག་ཁ་ཕྱེ་ཞིང་། གསེར་གྱི་ཁང་མཆོག་འབར་བ་ཡིད་འོང་བ། དེ་ན་དེ་ལ་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡི། རྟོག་པའི་དབང་གིས་འཇིག་རྟེན་རྣམ་བརྟགས་ཏེ། གསུངས་པ་ནང་བཞིན། ཆོས་རྣམས་ཐམས་ཅད་རྟོག་པའི་དབང་གིས་བཞག་པ་ཤ་སྟག་རེད། སེམས་ཀྱིས་བཞག་པ་ཤ་སྟག་རེད། རང་གི་སེམས་ཀྱི་སྣང་བ་ཤར་བ་ཤ་སྟག་རེད་མ་གཏོགས་གཅིག་ལ། རང་གི་སེམས་ཀྱི་འཆར་སྣང་དེ་ལ་རང་གི་སེམས་ཀྱི་ཕར་བློས་བཏགས་པ་ཙམ་དེ་ལ་ཞེན་པའི་བཏགས་དོན་གྱི་དངོས་པོ་ཅིག་བཙལ་ག་འགྲོ་ན། དཔེར་ན་ཡིད་དུ་འོང་བ་ཟེར་མཁན་ཁོ་ག་འདྲ་ཅིག་རེད། དགྲ་ཟེར་མཁན་ཁོ་ག་འདྲ་ཅིག་རེད། གཉེན་ཟེར་མཁན་ཁོ་ག་འདྲ་ཅིག་རེད་ཅིག་ལྟོས་དང་། རང་ལ་དཔེ་ཡིད་དུ་འོང་བ་ཟེར་མཁན་ཅིག་དང་དཔེ་ཅིག་མི་ཡིན་ན་འདྲ། ཕྱི་རོལ་དངོས་པོ་ཡིན་ན་འདྲ། རང་ལ་ཡིད་དུ་འོང་བ་ཞེ་པོ་ཅིག་མེད་ན་མེད་ཐབས་མེད་པ་སྐྱེ་ཡག་གི་ཡིད་དུ་འོང་བའི་དངོས་པོ་ཅིག་ཡོད་རེད་བ། ཡིད་དུ་འོང་བ་ཟེར་མཁན་ཁོ་ག་བ་ཅིག་ཏོ་ཅིག་ལྟོས་དང་། མགོ་སྤྱི་གཙུག་ནས་རྐང་མཐིལ་གྱི་བར་དུ་ལ་དངོས་གནས་ཡིད་དུ་འོང་བ་ཟེར་མཁན་ཁོ། གཉེན་ཟེར་མཁན་ཁོ། ག་བ་འདུག་ཅིག་ལྟོས་དང་། མགོ་དེ་རེད་པས། རྐང་པ་དེ་རེད་པས། ལག་པ་དེ་རེད་པས། རེ་རེ་ནས་ནས་ཡིད་དུ་འོང་བའི་དངོས་པོ་ཅིག་འདུག་གས་ལྟོས་དང་། ཨ་ནི་གང་ཡང་ཡོད་མ་རེད་བ། གང་ཡང་ཡོད་མ་རེད། རང་གི་སེམས་ཀྱི་ཡིད་དུ་འོང་བ་ཟེར་མཁན་བློས་བཏགས་པ་ཙམ་ཞིག་རེད། ཡིད་དུ་མི་འོང་བ་ཟེར་མཁན་དེ་རང་གི་སེམས་ཀྱིས་བཏགས་པ་ཙམ་ཞིག་རེད་མ་གཏོགས་ཅིག་ལ་རང་གི་སེམས་ལས་གཞན་པའི་ཕྱི་རོལ་གྱི་དངོས་པོའི་སྟེང་དུ་ཡིད་དུ་འོང་བ་ཅིག་ཡོད་རེད་པས། ཡོད་མ་རེད་བ། དཔེ་དེ་ནང་བཞིན་ཉོན་མོངས་པ་ཟེར་མཁན་དེ་དེ་འདྲའི་ཤ་སྟག་རེད་ཟེར་རེད། བཏགས་དོན་འདྲ་པོ་བཙལ་ག་འགྲོ་ན་གང་ཡང་བཙལ་ས་མེད་པ་ཅིག་རེད་ཟེར། སེམས་ཀྱིས་བཟོས་བཞག་པ་ཅིག་རེད་བ། སེམས་ཀྱི་རྣམ་རྟོག་བཟོས་བཞག་པ་ཅིག་རེད། ཚུལ་མིན་གྱི་རྣམ་རྟོག་སྒྲོ་རྣམ་པ་སྣ་ཚོགས་བཏགས་ནས་ཨ་ནི་ཡིད་དུ་འོང་བ་དཔེ་མེད་ཞེ་པོ་ཅིག་སྒྲོ་བཏགས་བྱས་བྱས་ཁོ་མེད་ན་མེད་ཐབས་མེད་པ་འདྲ་པོ་ཅིག་བཟོས་བཞག་མ་རེད་པས། ཁོ་མེད་ན་མེད་ཐབས་མེད་པ་འདྲ་བོ་ཅིག་སེམས་ཀྱིས་བཟོས་བཞག་མ་རེད་པས། རེ་རེ་ནས་ལྟོས་དང་ཤ་དང་པགས་པ་རུས་པ་ཁྲག་ལ་སོགས་པ་རེ་རེ་ནས་དངོས་གནས་གཙང་ཞིང་ཡིད་དུ་འོང་བའི་དངོས་པོ་རང་གི་ཆགས་པ་སྐྱེ་སའི་དངོས་པོ་ཅིག་འདུག་གས་ཅིག་ལྟོས་དང་། ད་ཕལ་ཆེར་ཕལ་ཆེར་ཡོད་མ་རེད་པ། ཚང་མ་ལོ་འཇིགས་སུ་རུང་བ་ཤ་སྟག་རེད་པས། འཇིགས་སུ་རུང་བའི་ཤ་སྟག་མི་གཙང་རྫས་ཀྱིས་སྐྱེས་པ་ཤ་སྟག་མ་རེད་པས། མ་གཏོགས་པའི་ཨ་ནི་དངོས་གནས་ད་སྙིང་པོ་ཡོད་མཁན་གྱི་ཡིད་གཙང་ཞིང་ཡིད་དུ་འོང་བའི་དངོས་པོ་ཅིག་འདུག་གས་ཅིག་བལྟས་པ་ཡིན་ན་ད་ཡོད་མ་རེད་པ། ཡོད་མ་རེད་པ། རང་གི་སེམས་ཀྱི་ཞེ་པོ་ཅིག་རེད་བསམ་བྱས་བྱས་ཨ་ནི་པའི་ཚུལ་མིན་གྱི་རྣམ་རྟོག་སྒྲོ་རྣམ་པ་སྣ་ཚོགས་བཏགས་ཡོང་དུས་ཁ་ལ་ཨ་ནི་ཞེ་པོ་ཅིག་མཐོང་ཡོང་དུས་ལས་དཔེར་ན་ད་མཐོང་ན་མི་མཐུན་པ་མེད་པ་འདྲ་བོ་ཅིག་དེ་ནི་པའི་ཞེ་པོ་ཅིག་མཐོང་ཡོང་གི་མ་རེད་པས། བཏགས་དོན་འདྲ་བོ་བཙལ་ག་འགྲོ་ན་ཡིད་དུ་འོང་བ་ཟེར་མཁན་དེ་དངོས་གནས་འདུག་གས་ཅིག་ལྟོས་དང་ད་ཡོད་རེད་པས། དེ་ཡོད་མ་རེད་པ། དེ་ཡོད་མ་རེད་པ། དེ་ནི། དངོས་པོ་གཅིག་ལ་ཆ་བཞག་ན་དེ་འདྲས་མ་རེད་པས། ཡིད་དུ་འོང་བ་ཡིད་དུ་མི་འོང་ང་རང་ཚོ་ཆགས་པ་སྐྱེ་སའི་གཞི་ཡིད་དུ་འོང་བའི་དངོས་པོ། སྡང་བ་སྐྱེ་སའི་གཞི་ཡིད་དུ་མི་འོང་བའི་དངོས་པོ། དཔེ་དེ་ནང་བཞིན་བྱས་ང་རང་ཚོ་ཅིག་ད་གཏམ་སྙན་གྲགས་འོ་གང་ག་གཅིག་པ་མ་རེད་པས། འོ་དེ་ཚོ་གང་ག་རང་གི་སེམས་ཀྱིས་ཅིག་བཟོས་བཞག་དུས་ག་ལ་ཚུལ་མིན་གྱི་རྣམ་རྟོག་ཅིག་སྒྲོ་ཅིག་བཏགས་བཞག་དུས་དེ་ནི་ཁོ་མེད་ན་མེད་ཐབས་མེད་པ། ཁོ་ཤོར་ན་དེ་ནི་དཔེ་བཟོད་བསྲན་ཁྱོན་ནས་བཟོད་བསྲན་ཁྱོན་ནས་བྱེད་མ་ཐུབ་མཁན་ཅིག་ཁྱོན་ནས་བཟོད་མ་ཐུབ་མཁན་ཅིག་ཞེ་པོ་ཅིག་གིས་རང་གི་སྣང་དཔེ་རྩ་ཆེན་པོ་དང་མཐོང་ཆེན་པོ་ཞེ་པོ་ཅིག་བཟོས་བཞག་དུས་ག་ལ་དེ་ནས་ཁོའི་དོན་དག་ལ་དེ་ནས་དཔེ་སྐྱག་རྫུན་བཤད་དགོས་དགོས་ཨ་ཡོད། མགོ་བདེ་བརླག་གཏོང་བྱེད་དགོས་དགོས་ཨ་ཡོད། ཁྲིམས་འགལ་དགོས་དགོས་ཨ་ཡོད། དེ་ནས་དཔེ་རང་གི་རང་ཚོ་འདྲ་པོ་གང་ག་བསྟན་བྱས་བྱས་ཨ་ནི་དཔེ་རྣམ་པ་སྣ་ཚོགས་བྱེད་དགོས་རེད་བ། བྱེད་དགོས་རེད་བ། དེ་ནི་དེ། ཡིན་ན་ཡང་བསམ་བློ་ཡག་པོ་བཏང་གི་ཡིན་ན་ད་དུང་སྡུག་བསྔལ་གནས་ཤ་སྟག་མ་གཏོགས་ཕལ་ཆེར་མེད་སོང་བ་རེད་བ། སྡུག་བསྔལ་གནས་རྙོག་དྲའི་གནས་ཤ་སྟག་མ་གཏོགས་ཅིག་ལ་ཕལ་ཆེར་མེད་སོང་བ་མ་རེད་པས། དཔེ་དེ་ནང་བཞིན་ཉོན་མོངས་ཟེར་མཁན་ཁོ་ཡང་དེ་འདྲ་རེད། ཉོན་མོངས་པ་ཉོན་མོངས་པ་ཟེར་མཁན་ཁོ་ཡང་ཐོག་མ་མེད་པ་ནས་ང་རང་ཚོ་ད་བར་དུ་གནོད་སྐྱེལ་མཁན་དགྲ་ངོ་མ་དེ་ཉོན་མོངས་ཟེར་མཁན་ཁོ་རེད་ཅེས་ཅེས་ཟེར་གི་ཡོད་རེད། རེད་དེ་ཁོ་ཡང་བཏགས་དོན་བཙལ་ན་ཁོ་ཡང་རང་གི་སེམས་ཀྱི་ད་ཁོ་སྣང་བ་ཙམ་རེད་མ་གཏོགས་ཅིག་ལ་ཁོ་ཡང་བཏགས་དོན་བཙལ་ན་རྙེད་ས་མེད་དེ་འགའ་ཅིག་རེད། སྤྱིར་ཆོས་ཐམས་ཅད་དེ་ག་རེད་ད། ཆོས་ཐམས་ཅད་འདུས་བྱས་འདུས་མ་བྱས་ཀྱི་དངོས་པོ་ཚང་མ་ལོ་རང་གི་སེམས་ཀྱི་སྣང་བ་ཙམ་ཞིག་རེད་བ། རང་གི་སེམས་ཀྱི་སྣང་བ་ཕྱི་རོལ་ཡུལ་ལ་ཤར་བ་ཙམ་རེད་མ་གཏོགས་རང་གི་སེམས་ལས་གཞན་པའི་བྱེད་པ་པོ་གཞན་མེད་སོང་བ་རེད་བ། ང་རང་ཚོ་འདུག་ཕར་ཧོབ་དེ་ཁ་ལ་བལྟས་དུས་ཁ་ལ་གཟུགས་སྒྲ་དྲི་རོ་རེག་བྱ་ཕྱི་རོལ་གྱི་རི་ར་བ་ཁང་ཁྱིམ་ལ་སོགས་པ་སེམས་ལས་ངོ་བོ་ཐ་དད་པ་རྒྱང་ཆད་ཀྱི་ཚུལ་དུ་ཕྱི་རོལ་གྱི་ཚུལ་དུ། ཕི་ནས་ཕར་ཁ་ལོ་རང་གི་སེམས་དེའི་ཚུལ་དངོས་པོ་ཕི་ཁ་ཕར་ཡོད་རེད་བ། དེ་ད་ལྟའི་མ་བརྟགས་མ་དཔྱད་སྣང་བ་ལ་དེ་འདྲ་ཡོད་རེད་བ། ཡིན་ན་བརྟགས་ཤིང་དཔྱད་པ་བྱས་ཚར་ན་ཚང་མ་ལོ་རང་གི་སེམས་ཀྱི་སྣང་བ་ཙམ་མ་གཏོགས་ཨ་ནི་མེད་སོང་བ་རེད་བ། དེ་ནས་ལྕགས་སྲེག་ས་གཞི་སུ་ཡིས་བྱས། མེ་ཏོག་དེ་དག་ཅི་ལས་བྱུང་། དེས་ན་དེ་དག་ཐམས་ཅད་ནི། སྡིག་སེམས་ཡིན་པ་ཐུབ་པས་གསུངས། རང་གི་སྡིག་པའི་སེམས་ཀྱི་འབྲས་བུ། ཕྱི་རོལ་ཡུལ་ལ་ཤར་སོང་བས་ཨ་ནི་དམྱལ་བ་ཟེར་མཁན་དེ་ཚོ་གང་ག་དམྱལ་བ་ཟེར་མཁན་འདྲ་བོ། ཨ་བ་གླང་མགོ་ལྡིང་མགོ་ཟེར་མཁན་འདྲ་བོ། ལྕགས་སྲེག་ས་གཞི་ཟེར་མཁན་འདྲ་བོ། དམྱལ་བའི་འགྱུར་བྱེད་རྣམ་པ་སྣ་ཚོགས་འདི་ཐམས་ཅད་རང་གི་སེམས་ཀྱི་ལས་ཀྱི་རྣམ་པར་སྨིན་པའི། ལས་ཀྱི་རྣམ་པར་སྨིན་པ་ཐོག་ལ་བབས་འོང་དུས་ག་ལ་སེམས་ཀྱི་སྣང་བ་ཕྱི་རོལ་གྱི་དགྲ་ལ་ཤར་སོང་བ་ཙམ་མ་གཏོགས་པའི་དོན་ལ་རང་ལས་སེམས་ལས་གཞན་པའི་བྱེད་པ་པོ་གཞན། དམྱལ་བ་མནར་མེད་ཟེར་མཁན་ཅིག་ཡོད་མ་རེད་ཟེར་འདུག་ག་དམྱལ་བ་ཟེར་མཁན་ཅིག་ཡོད་མ་རེད་ཟེར་འདུག་ག་རང་གི་སེམས་ཀྱི་སྣང་བ་ཕྱི་རོལ་གྱི་དགྲ་ལ་ཤར་སོང་བ་ཙམ་ཞིག་རེད་གསུང་གི་འདུག་ག་དཔེ་དེ་ནང་བཞིན་ད་ལྟ་ཡང་དེ་འདྲ་མ་རེད་པས། ཚང་མ་དེ་འདྲ་རེད་ཟེར། ག་བ་བལྟས་པ་ཡིན་ནའང་དེ་འདྲའི་ཤ་སྟག་རེད་དོ་རེད། ད་རིམ་པས་རིམ་པས་ང་རང་ཚོ་རིམ་པས་རིམ་པས་ཡར་སློབ་སྦྱོང་བྱས་ཡོང་དུས་ག་ལ་སེམས་ཙམ་པའི་ལྟ་བ་དབུ་མའི་ལྟ་བ་རིམ་པས་ཐུགས་སུ་ཡོང་བཞག་གི་རེད་པས། ཚང་མ་ཐུགས་སུ་ཡོང་བཞག་གི་རེད། ཚང་མ་ཁམས་གསུམ་ཐམས་ཅད་སེམས་ཙམ་མོ། ཚང་མ་སེམས་ཀྱི་སྣང་བ་ཙམ་ཞིག་རེད། སེམས་ཀྱི་བདག་ཉིད་ཙམ་ཞིག་རེད། སེམས་ལས་གཞན་པའི་བྱེད་པ་པོ་གཞན་འགའ་ཡང་ཡོད་མ་རེད་ཟེར་མ་རེད་པས། ཚང་མ་རང་གི་སེམས་ཀྱིས་བཏགས་བཞག་པ་ཤ་སྟག་རེད། ཡིད་དུ་འོང་བ་ཟེར་མཁན་དེ་སེམས་ཀྱིས་བཏགས་བཞག་པ་རེད། མི་གཅིག་ལ་ཡིད་དུ་འོང་བ་སྣང་གི་རེད། གཅིག་ལ་ཡིད་དུ་མི་འོང་བ་ཞིག་སྣང་གི་རེད། ཁོ་གཉིས་གཉིས་སོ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 འི་ཚུལ་མིན་གྱི་རྣམ་རྟོག་གི་སྒྲོ་བཏགས་སྟངས་དབང་གིས། ཁ་ཕྱོགས་མི་འདྲ་བའི་དབང་གིས་གཅིག་ལ་ཡིད་དུ་འོང་བ་ཞིག་སྣང་གི་རེད། གཅིག་ལ་ཡིད་དུ་མི་འོང་བ་ཞིག་སྣང་གི་རེད་བ། ཁོ་རང་ཡུལ་དངོས་པོའི་སྒོ་ནས་ཡིན་པ་ཡིན་ན། ཡུལ་ཁོ་རང་གི་ངོས་ནས་ཡིན་པ་ཡིན་ན་ཁོ་ཡིད་དུ་འོང་བ་ཡིན་ན་ཚང་མ་ལ་ཡིད་དུ་འོང་བ་མཐོང་དགོས་ཀྱི་རེད་བ། དེ་མཐོང་གི་མི་འདུག་ག་ཆགས་པ་ལ་ཚང་མ་ལ་ཆགས་པ་སྐྱེ་གི་རེད་བ། དེ་ཚང་མ་ལ་ཆགས་པ་སྐྱེ་གི་མི་འདུག་ག་དེ། ཁོ་ཡིད་དུ་མི་འོང་བ་དེ་ཡུལ་དངོས་པོ་གནས་ཚུལ་གྱི་ཁོ་རང་ཡུལ་ཁོ་རའི་ངོས་ནས་ཡིན་པ་ཡིན་ན་ཚང་མ་ལ་ཁོ་མཐོང་དུས་ཞེ་སྡང་སྐྱེ་གི་རེད། ཁོ་མཐོང་དུས་མི་དགའ་བ་བྱེད་ཀྱི་རེད། དེ་བྱེད་ཀྱི་མི་འདུག་ག་ལ་ལ་བྱེད་ཀྱི་འདུག་སྟེ་ལ་ལ་བྱེད་ཀྱི་མི་འདུག་ག་དེ། དེ་ཡིན་ཙང་དེ་ཚོ་གང་ག་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་ཟེར་མཁན་དེ་ཚོ་ཆགས་པ་སྐྱེ་ས་དང་སྡང་བ་སྐྱེ་ས་དེ་ཚོ་རང་གི་སེམས་ཀྱིས་བཟོས་བཞག་པ་ཤ་སྟག་རེད་ཟེར་བས། ཉོན་མོངས་ཟེར་མཁན་དེ་གང་ནས་སྐྱེ་བ་རེད། ཉོན་མོངས་ཟེར་མཁན་དེ་ཡུལ་དགྲ་གཉེན་བར་གསུམ་ལ་བརྟེན་ནས་སྐྱེ་བ་རེད། ཡུལ་དགྲ་གཉེན་བར་གསུམ་ཟེར་མཁན་དེ་གང་གིས་བཟོས་པ་རེད། རང་གི་སེམས་ཀྱིས་བཟོས་བཞག་ཡོད་མ་རེད་པས། འདི་དགྲ་ཡིན་ཟེར་ག་ཅིག་འདི་གཉེན་ཡིན་ཟེར་ག་ཅིག་འདི་ཡིད་དུ་འོང་བ་རེད་ཟེར་ག་ཅིག་འདི་ཡིད་དུ་མི་འོང་བ་རེད་ཟེར་ག་ཅིག་ང་རང་ཚོ་སེམས་ཀྱིས་ ཚུལ་མིན་གྱི་རྣམ་རྟོག་སྒྲོ་རྣམ་པ་སྣ་ཚོགས་བཏགས་ནས་ཨ་ནི་བཟོས་བཞག་པ་ཅིག་མ་རེད་པས། ད་དེ་འདྲའི་